པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ། ད་ལྟ་རེས་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཉེ་སྔོན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་མང་ཆེ་བའི་རྒྱབ་སྐྱོར་འོག་གྲོས་ཆོད་གསར་པ་ཞིག་བཞག་སྟེ། གལ་ཏེ་རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་ཁྲོམ་ར་གཞི་བཟུང་འཕར་ཆག་བྱེད་མ་བཅུག་ཚེ། རྒྱ་ནག་གི་ཚོང་ཟོག་སྟེང་སྒོ་ཁྲལ་སྤར་རྒྱུའི་གྲོས་ཆོད་བཞག་གནང་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། On this vote, the yeas are 348, the nays are 79. Bill is passed. རེས་གཟའ་མིག་དམར་གྱི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་348ཀྱིས་རྒྱབ་སྐྱོར་དང་། འཐུས་མི་78ཀྱིས་ངོ་རྒོལ་བྱས་ཏེ་གྲོས་ཆོད་ཅིག་བཞག་ནས། གལ་ཏེ་རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་སྲིད་ཇུས་ལ་འགྱུར་ལྡོག་མ་བཏང་ཚེ། རྒྱ་ནག་གི་ཚོང་ཟོག་ལ་ཨ་མི་རི་ཀས་སྒོ་ཁྲལ་སྤར་རྒྱུའི་ཐག་གཅོད་བྱས་འདུག་གྲོས་ཆོད་དེ་དངོས་སུ་ཨ་མི་རི་ཀའི་ཁྲིམས་གཞིར་བསྒྱུར་ནས་ལག་བསྟར་བྱེད་པར་ད་དུང་གྲོས་ཚོགས་གོང་མའི་མོས་མཐུན་དགོས་ཀྱི་ཡོད་པ་མ་ཟད། སྲིད་འཛིན་གྱི་མཚན་རྟགས་དགོས་ཀྱི་ཡོད་པས། ཚོད་དཔག་བྱས་ན་ད་དུང་ལམ་ཐག་རིང་པོ་ཞིག་འགྲོ་རྒྱུ་བསྡད་ཡོད་ན་ཡང་། དཔྱད་ཞིབ་པ་མང་ཆེ་བས་དེ་ནི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་གི་གནད་དོན་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཡུལ་དེའི་དངུལ་གྱི་འཛའ་ཐང་དམའ་པོ་བཟོས་ཏེ། རྒྱ་ནག་གི་ཐོན་ཟོག་རྣམས་གོང་ཆུང་ཆུང་བྱས་ནས་ཨ་མི་རི་ཀའི་ནང་འཚོང་གི་ཡོད་པ་དེ་ནི། རྒྱལ་སྤྱིའི་ཚོང་ཁྲིམས་དང་མ་མཐུན་པ་ཞིག་ཡིན་པ་མ་ཟད། ཡང་མི་མང་པོས་འདི་ནི་དེང་སྐབས་ཨ་མི་རི་ཀའི་མི་མང་གི་ལས་ཀའི་གོ་སྐབས་མང་པོ་ཞིག་ཤོར་འགྲོ་གི་ཡོད་པ་དེ་དང་འབྲེལ་བ་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད། གྲོས་ཚོགས་ནང་གནད་དོན་དེའི་སྐོར་ལ་བགྲོ་གླེང་བྱས་པའི་སྐབས། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སན་ཌར་ལེ་ཝི་གིས། This is a real problem. No more excuses. དངུལ་གྱི་འཛའ་ཐང་དམའ་པོ་བཟོས་པའི་གནད་དོན་དེ་ནི་དཀའ་ངལ་ངོ་མ་ཞིག་རེད། དེ་ལ་ད་དུང་ཁ་སྣ་ཚོགས་བཏགས་ནས་བཞག་ཡ་མེད་ལ། འགྱུར་ལྡོག་གཏང་རྒྱུའི་སེམས་ཤུགས་ཡོད་པ་གཅིག་པུ་བཤད་ནས་ཀྱང་བསྡད་ཐབས་ཡོད་མ་རེད་ཅེས་གསུངས་འདུག་ཨ་མི་རི་ཀའི་སྲིད་གཞུང་གིས་ད་རེས་ཀྱི་གྲོས་ཆོད་དེར་ཐད་ཀར་རྒྱབ་སྐྱོར་བྱེད་ཀྱི་མེད་རུང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ནས་ངེས་པར་དུ་ཡུལ་དེའི་དངུལ་གྱི་འཛའ་ཐང་དེ་ཁྲོམ་ར་གཞི་བཟུང་འཕར་ཆག་བྱེད་འཇུག་དགོས་པའི་འབོད་སྐུལ་ཡང་ཡང་གནང་གི་ཡོད་པ་མ་ཟད། ཉེ་དུས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་གྲོང་ཁྱེར་ནིའུ་ཡོག་ནང་མཇལ་འཕྲད་གནང་བའི་སྐབས་ལ་ཡང་གནད་དོན་དེའི་སྐོར་ལ་གྲོས་མོལ་གཙོ་བོ་གནང་ཡོད་པ་མ་ཟད། ཉིན་ཤས་གོང་ཨ་མི་རི་ཀའི་མི་མང་ནང་དྲི་བ་དྲིས་ལན་གནང་བའི་སྐབས་ལ་ཡང་སྲིད་འཛིན་ཨོ་བྷ་མ་གིས་བསྐྱར་དུ་རྒྱ་ནག་གཞུང་གི་སྲིད་ཇུས་དེར་འགྱུར་ལྡོག་གཏང་དགོས་པའི་འབོད་སྐུལ་གནང་འདུག། The reason that I'm pushing China about their currency is because their currency is undervalued. གནད་དོན་དེར་རྒྱ་ནག་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་དང་། གལ་ཏེ་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་ཆེ་རུ་བཏང་ཚེ། རྒྱ་ནག་གི་ཐོན་ཟོག་རྣམས་ཨ་མི་རི་ཀའི་ནང་བཙོང་ཁག་རུ་ཕྱིན་ནས། རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་འདུག་པ་སྟེ། རྒྱ་ནག་ནང་གི་དཔལ་འབྱོར་ཉམས་ཞིབ་པ་ཏིང་ཀྲི་ཇེ་གིས། 如果说这个法案最终会通过的话，那么确实给 གལ་ཏེ་གྲོས་འཆར་དེ་དངོས་སུ་ཁྲིམས་ལ་བསྒྱུར་ནས་ཨ་མི་རི་ཀས་ལག་བསྟར་བྱས་ཚེ། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་ལ་སྤྲིན་ནག་གིས་བསྒྲིབས་པ་ལྟ་བུ་ཞིག་ཆགས་རྒྱུ་མ་ཟད། འཛམ་གླིང་ཡོངས་ཀྱི་ཚོང་འབྲེལ་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུ་རེད། དེར་བརྟེན་ང་ཚོ་ཚང་མས་སེམས་ཁྲལ་བྱེད་ཡག་ཞིག་ཆགས་ཡོད་རེད་ཅེས་བརྗོད་འདུག། 这是值得担忧的。 ཚོད་དཔག་བྱས་ན་ཨ་མི་རི་ཀའི་གྲོས་ཚོགས་འོས་འདེམས་དེ་བྱེད་ལ་ཉེ་བས། གྲོས་ཚོགས་གོང་མས་གནད་དོན་དེའི་སྐོར་ལ་གནས་སྐབས་ཤིག་གི་རིང་གྲོས་མོལ་བྱེད་ཐུབ་པ་ཁག་པོ་ཡིན་འདུག། གནངས་ཉིན་ཀ་ཞོགས་པའི་ཕྱག་ཚོད་9པ་ནས་ཕྱི་དྲོའི་ཕྱག་ཚོད་5པའི་བར་བོད་མིའི་བཙན་བྱོལ་སྡོད་གནས་ག་ས་གར་བཙན་བྱོལ་བོད་གཞུང་གི་ཁྲིམས་ལུགས་བཟོ་འགོད་གཏན་འབེབས་མ་ཟད། བོད་གཞུང་གི་གལ་ཆེའི་གནད་དོན་ཚང་མ་བཀའ་བསྡུར་ཐག་གཅོད་གནང་ཡུལ་ཆེས་མཐོའི་ལྷན་ཚོགས། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་དང་། འཛིན་སྐྱོང་གི་དབུ་ཁྲིད་བཀའ་བློན་ཁྲི་པ་བཅས་ཀྱི་སྔོན་འགྲོའི་འོས་བསྡུ་གནང་རྒྱུའི་དུས་ཚོད་སླེབས་ཁར། མི་ལོ་50སོང་བའི་བོད་མིའི་མང་གཙོའི་ལོ་རྒྱུས་ནང་། དེང་སྐབས་འོས་བསྡུར་དེ་སྔ་དང་མི་འདྲ་བའི་ཐུགས་སྣང་དང་དོ་ཁུར་ཆེན་པོ་བྱུང་བཞིན་པའི་སྐབས་འདིར། གཟའ་འཁོར་འདིའི་ནང་སྤྱི་འཐུས་ཁོ་ནའི་ཐོག་གྲོས་གླེང་ཞིག་བྱུང་འདུག། རེས་གཟའ་ཕུར་བུའི་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་སླར་ཡང་འདི་ལོའི་འོས་བསྡུ་དང་འབྲེལ་བའི་གྲོས་གླེང་གི་འདུ་འཛོམས་ཤིག་བྱུང་འདུག། དེང་སྐབས་བོད་མིའི་བཙན་བྱོལ་ས་གནས་གང་སར་བོད་མི་ཚོས་བཙན་བྱོལ་བོད་གཞུང་གི་བཀའ་ཁྲི་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་འོས་བསྡུའི་ཐོག་འོས་མི་གང་ལེགས་འཚོལ་ཞིབ་དང་། གནད་དོན་མཁྱེན་རྟོགས་ཞིབ་ཚགས་ཡོང་བ་སོགས་ཀྱི་ཕྱིར། གྲོས་གླེང་སོགས་པའི་གོ་རྟོགས་ཀྱི་བྱེད་སྒོ་སྣ་ཚོགས་མི་མང་གི་ཁྲོད་དུ་མ་སྐུལ་དང་བླངས་ཀྱིས་བྱུང་བཞིན་པའི་ནང་། རྡ་སའི་ཤར་གྱི་རི་རྩེའི་སྟེང་ཡོད་པའི་བོད་གཞུང་ཟློས་གར་ཚོགས་པའི་ཚོགས་ཁང་དུ་རེས་གཟའ་ཕུར་བུའི་ཕྱི་དྲོ་གནང་བའི་བགྲོ་གླེང་དེ་དམིགས་བསལ་དུ་སྤྱི་འཐུས་ཀྱི་འོས་གཞི་ཁོ་ནའི་ཐོག་གནང་འདུག། བོད་ཀྱི་ལོ་རྒྱུས་ཐོག་ནས་མར་ཁྲིམས་མཐུན་གྱི་གཞུང་དེ་རྒྱུད་འཛིན་མཁན་གྱི་ཁྲིམས་མཐུན་གྱི་གཞུང་ངོ་བོ་དེ་བཙན་བྱོལ་བོད་གཞུང་དུ་ཆགས་དགོས། ཚོགས་ཁང་གི་ཕྱི་ལོགས་ཏུ་ནམ་རྒྱུན་ལྷ་མོ་འཁྲབ་སའི་ཐང་དེར་སྤྱི་འཐུས་ཀྱི་འོས་མི་ཁག་ཅིག་གི་སྐུ་པར་དང་ལོ་རྒྱུས་བོད་ཡིག་དང་དབྱིན་ཡིག་གཉིས་ཐོག་འགྲེམས་སྟོན་ཁྱབ་བསྒྲགས་གནང་བ་ནི། མང་གཙོ་གོང་འཕེལ་ཆེད་ན་གཞོན་དང་བླངས་ཞེས་པའི་རུ་ཁག་ཅིག་གིས་བོད་གཞུང་གི་ཆེས་མཐོའི་ཁྲིམས་བཟོ་ལྷན་ཚོགས་ཀྱི་ཚོགས་མིའི་འོས་གཞིར་འདོན་པའི་མི་སྣ་ཁག་ཅིག་ཡིན་པ། དང་བླངས་ཚོགས་པ་དེའི་ཚོགས་མི་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ང་ཚོ་དེའི་ནང་ལ་ཡ་སྤྱི་བཏང་ད་ལྟ་མང་གཙོ་གོང་འཕེལ་ཆེད་ན་གཞོན་དང་བླངས་ཀྱི་ངོས་ནས་ཨ་ནི་སྤྱི་འཐུས་འོས་གཞི་དེ་ང་ཚོས་དམིགས་བསལ་གྱི་ འགན་འཁུར་བྱས་ནས་ང་ཚོ་ད་ལྟ་ཆོལ་ཁ་རེ་རེ་ལ་ཡ་མི་10་10་བྱས་བྱས་ང་ཚོ་འོས་གཞི་30་དུ་བཏོན་ཡོད། འདིའི་ནང་ནས་དེ་རིང་དམིགས་བསལ་དུས་ཚོད་དང་སྟབས་ལ་བསྟུན་བྱས་ཕེབས་ཐུབ་མཁན་ང་ཚོ་མི་12་ཅིག་དེ་ཕེབས་ཀྱི་ཡོད། གནངས་ཉིན་རེས་གཟའ་ཉི་མའི་སྔ་དྲོའི་ཕྱག་ཚོད་9་པ་ནས་དབུ་ཚུགས་ཏེ་ཕྱི་དྲོའི་ཕྱག་ཚོད་5་པའི་བར། འོས་བསྡུའི་སྒྲིག་གཞི་གཞིར་བཟུང་བཙན་བྱོལ་བོད་མིའི་ས་གནས་ཁག་ཏུ་བོད་མི་ཚོས་བཀའ་ཁྲི་སྐབས་གསུམ་པ་དང་སྤྱི་འཐུས་སྐབས་15་པའི་འོས་མི་ཚོ་འོས་ཤོག་བསྡུ་ལེན་གནང་གི་ཡོད། འདི་ལོ་སྐབས་སྔོན་མའི་འོས་བསྡུ་དང་བསྡུར་ཚེ་འོས་བསྡུའི་ཕྱིར་དེབ་སྐྱེལ་གནང་མཁན་མི་གྲངས་6600་ལྷག་གི་འཕར་སྣོན་བྱུང་ཡོད་འདུག་ཡང་འཇར་མ་ནི་ནང་བཅའ་བཞུགས་རྟའུ་བློ་བཟང་དཔལ་ལྡན་ལགས་ཀྱིས་ད་བར་འོས་བསྡུའི་གོ་རྟོགས་སོགས་ཀྱི་བགྲོ་གླེང་ནང་མཉམ་ཞུགས་གནང་བ་མ་ཟད། བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོའི་འོས་བསྡུའི་ནང་རང་ཉིད་འོས་མི་སུ་གསལ་བསྒྲགས་གནང་ཡང་། ཉེ་དུས་གློ་བུར་སྐུ་གཟུགས་བདེ་མིན་གྱི་རྐྱེན་པས་བཀའ་ཁྲིའི་འོས་མི་ནས་ཕྱིར་འཐེན་གནང་འདུག་ཁོང་གིས་དེ་ལྟར་ཕྱིར་འཐེན་གནང་དགོས་བྱུང་བར་ཐུགས་འགྱོད་གནང་གི་ཡོད་པ་དང་། ཕྱིར་འཐེན་གནང་བར་རྒྱབ་སྐྱོར་བ་ཚོ་ནས་དགོངས་སེལ་ཞུས་གནང་འདུག་གཤམ་ལ་བཀའ་བློན་ཁྲི་པ་སྐབས་གསུམ་པའི་སྔོན་འགྲོའི་འོས་བསྡུའི་ནང་འོས་མི་སུ་ཞུགས་མཁན་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱི་ཐོག་འདི་གའི་གསར་འགོད་པ་པད་མ་བདེ་ཆེན་ལགས་ཀྱིས་བཀོད་པའི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་བཙན་བྱོལ་བོད་གཞུང་གི་བཀའ་བློན་གྱི་ཐོག་ནས་གནང་རྒྱུའི་ལས་དོན་ཁག་ནི། བོད་ཕྱི་ནང་གི་མི་མང་རྣམ་པའི་རེ་འདུན་དང་ཐོབ་ཐང་གཞི་རྩར་བཟུང་ནས་གནང་དགོས་ཀྱི་རེད་ཅེས་གསུང་གི་འདུག་ད་མ་འོངས་བཀའ་བློན་ཁྲི་པ་སུ་ཕེབས་ཡིན་ནའི་ཐུགས་འགན་ཆེ་ཤོས་དེ་ད་བཙན་བྱོལ་བོད་གཞུང་གི་ལས་འགན་དེ་བོད་ཀྱི་རྩ་དོན་གྱི་ཐོག་ལ་ཨ་ནི་ཅིག་ཕྱག་ལས་འགན་འཁུར་ཆེན་པོ་བཞེས་ཡ་དེ་གཙོ་བོ་ཅིག་རེད་བསམ་གྱི་འདུག་ཁོ་བོད་ཀྱི་རྩ་དོན་འགན་འཁུར་གཙོ་བོ་ཟེར་དུས། བོད་མི་མང་གི་རེ་བ་རེ་འདུན། བོད་མི་མང་གི་ཐོབ་ཐང་འདིའི་ཐོག་ལ་ང་ཚོས་ད་ཕན་པ་ཅིག་ག་རེ་བྱེད་ཡ་འདུག་དགོངས་པ་བཞེས་ཡ་ཅིག་རེད། ཨ་ནི་བོད་མི་མང་དང་འདྲེས་པ་ཨ་ནི་ང་ཚོའི་ལུང་པ་བོད་ཟེར་ཡ་དེ་ཨ་ནི་བསྐྱར་གསོ་བྱེད་ཐུབ་ཅིག་ཁོ་དེ་འདྲ་ཡིན་ཙང་། བཙན་བྱོལ་བོད་གཞུང་ནང་ལ་བཀའ་བློན་ཁྲི་པ་སུ་ཕེབས་ཡོད་ནའི་གཙོ་བོ་ལས་འགན་འདི་བོད་མི་མང་རེད་བསམ་གྱི་འདུག་ལས་འགན་གཉིས་པ་དེ་བཙན་བྱོལ་བོད་གཞུང་གི་ཅིག་སྒྲིག་འཛུགས་དང་བཙན་བྱོལ་ལ་མི་མང་ལ་ཐད་ཀར་ང་ཚོས་ད་འཚོ་བ་གནས་སྟངས་ཡིན་ནའི་རེད། ཤེས་རིག་ཐོག་ལ་ཡིན་ནའི་རེད། ང་ཚོ་བཙན་བྱོལ་ནང་ལ་ལས་འགུལ་མང་པོ་བྱུང་བ་རེད། དེ་ཚོ་ལ་ཕན་པའི་ད་བཙན་བྱོལ་ཐད་ཀར་མིའི་འབྲེལ་བ་ཡོད་ཙང་ང་ཚོས་གང་ཐུབ་ཐུབ་ཞུ་ཡ་དེ་རེད་བསམ་གྱི་འདུག་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཁོང་ནས་འདས་པའི་དུས་ནང་ཕན་ནུས་ལྡན་པའི་ལས་འཆར་མང་པོ་ཞིག་གནང་ཡོད་པའི་ཆ་ནས། གལ་ཏེ་ཁོང་ལ་བཀའ་བློན་ཁྲི་པར་འོས་འདེམས་བྱུང་བ་ཡིན་ཚེ། ཉམས་མྱོང་དེ་ཚོའི་རྨང་གཞིའི་ཐོག་ནས་ལས་དོན་ནུས་པ་ལྡན་པ་གནང་ཐུབ་པའི་གདེང་འཇོག་ཡོད་པའི་འགྲེལ་བརྗོད་གནང་བྱུང་། འདས་པའི་ཉམས་མྱོང་གི་ཆ་ནས་བྱས་པ་ཡིན་ན། ཕལ་ཆེར་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཐོག་ལ་མུ་མཐུད་ནས་ཨ་ནི་བརྟན་པོ་ཅིག་དང་ཐུགས་ཕན་གསོས་པ་ཅིག་ཞུ་ཐུབ་པ་རེད་བསམ་གྱི་འདུག་འདི་མིན་པའི་ད་དེ་སྔོན་ངས་ལས་ཀ་བྱས་པའི་མང་པོ་ཅིག་བོད་མིའི་སྤྱི་ཚོགས་ནང་དཀའ་ངལ་ཡིན་ནའི་རེད། རེ་འདུན་ཡོད་པའི་གནད་དོན་ཅིག་ཐུག་དུས། འདི་ལ་ཕན་པའི་ཅིག་བསམ་བློ་གསར་པ་དང་ལས་གཞི་གསར་པ་བཙུགས་ཡག་གི་ད་ག་རེ་ཟེར་རེད། གནད་དོན་རུ་ཁ་ཤས་ཐོག་ལ་ངས་ཚོད་ལྟ་བྱས་ནས་ལས་དོན་མང་པོ་ཅིག་ཕན་ཐོགས་ཡོང་བ་དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ཅིག་ཆུང་དུས་ལ་ཤེས་བྱ་གསར་ཤོག་བཏོན་ཡག་ལ་སོགས་པ། དེའི་རྗེས་ལ་ཡང་ཅིག་ཨ་རིའི་ནང་ལས་འགུལ་རྒྱ་སྐྱེད་བཏང་ཡག་ལ་སོགས་པ། དེ་འདྲ་སོགས་དེ་འདྲ་ཐུགས་ཕན་གསོས་པ་བྱུང་ཡོད་ཙང་། ཕྱིན་ཆད་ང་ཚོའི་དཀའ་ངལ་མང་པོ་ལ་ཅིག་ལམ་གསར་པ་ཐབས་ཤེས་གསར་པ་ཡོང་ཡག་གི་རེ་བ་ཡོད་རེད་བསམ་འདུག་ང་རང་ཡིན་ནའི་རེ་བ་དེ་འདྲ་ཅིག་ཡོད། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནི། ཕྱི་ལོ་1967་ལོར་བཙན་བྱོལ་བོད་གཞུང་ནང་ཕྱག་ལས་གནང་འགོ་ཚུགས་པ་ནས་བཟུང་། རིམ་བཞིན་ཨ་མི་རི་ཀའི་ནང་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་དང་། རྗེས་སུ་བཙན་བྱོལ་བོད་གཞུང་གི་བཀའ་བློན་དང་བཀའ་བློན་ཁྲི་པའི་ལས་གནས་ཐོག་བཞུགས་མྱོང་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་སོགས་པའི་བོད་དོན་དང་འབྲེལ་བའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་གསར་འཛུགས་དང་སྣེ་ཁྲིད་གནང་པ་མ་ཟད། ཕྱི་ལོ་1980་ལོར་བོད་ནང་གཞུང་འབྲེལ་སྐུ་ཚབ་ཐེངས་གཉིས་པའི་ནང་ཆེད་ཕེབས་གནང་མཁན་གྲས་ཤིག་ཡིན་པ་རེད། ཁོང་དེང་སང་ཨ་མི་རི་ཀའི་སི་ཊན་ཧྥོར་གཙུག་ལག་སློབ་གཉེར་ཁང་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་སློབ་ཁྲིད་གནང་མུས་རེད་ཤག་ཡང་དུས་སྐབས་འདི་དང་བསྟུན་ནས་བཀའ་ཟུར་མཆོག་གིས་ད་རེས་ཀྱི་འོས་བསྡུའི་ནང་རྒྱལ་ཁ་སུ་ལ་ཐོབ་མིན་ལ་མ་ལྟོས་པར། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམངས་གཙོའི་ལམ་ཕྱོགས་སུ་ལེགས་པར་བསྐྱོད་བཞིན་པ་འདི་ནི་རྒྱ་ནག་གཞུང་ལ་བརྡ་ལན་ལྟ་བུ་ཞིག་ཏུ་གྱུར་ཡོད་རེད་ཅེས་གསུང་གི་འདུག་ད་རེས་ང་ཚོའི་བཀའ་བློན་ཁྲི་པའི་འོས་བསྡུ་དང་སྤྱི་འཐུས་འོས་བསྡུ་དེ་བོད་མི་མང་ཚང་མས་ཐུགས་སྣང་ཆེན་པོ་ཞིག་གནང་གི་ཡོད་པ་འདྲ། དེ་འདྲ་ཡིན་ཙང་། ཚང་མས་མུ་མཐུད་ནས་ཐུགས་སྣང་དང་སྦྲགས་ནས་མཐའ་མའི་འོས་བསྡུ་འདི་ནང་ལ་ང་ཚོ་བོད་མི་གྲངས་ཀ་ག་ཚད་མང་ང་ཅིག་ལས་འགུལ་འདི་ནང་ཞུགས་པ་ཡིན་ན། འདི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཙམ་མ་ཟད་བོད་རྩ་དོན་ལ་ཕན་གྱི་རེད་བསམ་གྱི་འདུག་བོད་མི་མང་གི་འགན་འཁུར་ཡ་རྣམ་པ་བྱས་ཐོན་གྱི་རེད། འཛམ་བུ་གླིང་ལ་ར་སྤྲོད་བྱུང་གི་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོས་ཞི་བའི་ཐོག་ནས་བོད་ཀྱི་རྩ་དོན་ལ་ཕན་པའི་ལས་འགུལ་སྤེལ་གྱི་ཡོད་པ་ཅིག་དང་། ཨ་ནི་ཐད་ཀར་རྒྱ་ནག་ལ་ང་ཚོས་ལན་ཅིག་སྤྲད་ཐུབ་ཀྱི་རེད། ལོ་50་རྗེས་ལ་ཨ་ནི་ང་ཚོ་བཙན་བྱོལ་ཡོད་ནའི་མི་མང་སྐུ་ཚབ་དང་གཞུང་གི་ལས་འགན་འཁྱེར་མཁན་འདེམས་བསྐོ་བྱེད་ཐུབ་ཀྱི་ཡོད་རེད། བོད་ནང་རྒྱ་མིས་ཡར་རྒྱས་ད་ག་ཙམ་བཏང་ཡོད་ཟེར་གྱི་ཡོད་རེད་དེ། བོད་མི་གཅིག་ལ་དོན་དམ་གྱི་དབང་ཚད་དང་རང་དབང་སྤྲད་ཀྱི་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཁོས་འདི་ང་ཚོའི་ལས་འགན་གལ་ཆེན་པོ་ཡིན་པ་ཅིག་ཚང་མས་དགོངས་པ་བཞེས་རོགས་གནང་ཟེར་རེ་འདུན་ཞུ་གི་ཡོད། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཁིམ་ཇོང་ཨིལ་གྱི་ལུས་གཞི་ཐང་ཐང་མེད་པ་དང་། ཡུལ་དེའི་ནང་དཔལ་འབྱོར་དང་སྤྱི་ཚོགས་ཀྱི་དཀའ་ངལ་དུ་མ་འཕྲད་བཞིན་ཡོད་པའི་སྐབས་འདིར། གཟའ་འཁོར་འདིའི་ནང་བྱང་ཀོ་རི་ཡའི་རྒྱལ་ས་ཕོན་ཡང་དུ་བྱང་ཀོ་རི་ཡའི་དམར་ཤོག་འཐུས་མིའི་ཚོགས་ཆེན་འཚོགས་ཏེ། ལོ་ན་20་ལ་མ་སླེབས་པའི་ཁིམ་ཇོང་ཨིལ་གྱི་བུ་ཁིམ་ཇོང་ཨུན་གྲོགས་མེད་ཁེར་རྐྱང་དུ་ལུས་པའི་ཡུལ་དེའི་འགོ་ཁྲིད་དུ་བསྐོ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ཞིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། 빛나는 결실입니다. ཡུན་རིང་ཕྱིའི་མི་ཚོས་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨིལ་གྱི་བུ་ཁིམ་ཇོང་ནུང་ཟེར་བ་དེ་གང་འདྲ་ཞིག་ཡོད་མིན་ཚོད་དཔག་བྱས་པའི་རྗེས་ལ། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་དམར་ཤོག་གཞུང་གིས་དམར་ཤོག་གི་འཐུས་མིའི་ཚོགས་ཆེན་རྗེས་སུ་བརྒྱབ་པའི་པར་ཞིག་ཕྱི་ལ་ཡོངས་གྲགས་ཐོག་གསལ་བསྒྲགས་བྱས་ཡོད་འདུག་པ་དེ་ནི། བྱང་ཀོ་རི་ཡའི་དམར་ཤོག་གཞུང་གིས་ལོ་ན་20་ལས་མ་སླེབས་པའི་བུ་འདི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེར་བསྐོ་གཞག་བྱེད་རྒྱུ་ཡིན་པའི་རྟགས་མཚན་མངོན་གསལ་དོད་པོ་ཞིག་ལ་གྱུར་ཡོད་འདུག། 온나라 전체 당원들과 འདས་པའི་ཉིན་གསུམ་ཙམ་རིང་བྱང་ཀོ་རི་ཡའི་དམར་ཤོག་གི་འཐུས་མི་ཁག་ཅིག་རྒྱལ་ས་ཕིང་ཡོང་དུ་འདུ་འཛོམས་བྱས་ཏེ། བྱང་ཀོ་རི་ཡའི་དམར་ཤོག་གི་ལོ་རྒྱུས་ཐོག་གི་ཚོགས་འདུ་གལ་ཆེ་ཤོས་དེ་ཚོགས་ཡོད་པ་དང་། ཚོགས་འདུ་དེའི་སར་ད་ལྟའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨིལ་གྱི་གཅུང་མོ་འདི་གལ་ཆེའི་གོ་གནས་ཤིག་ལ་བསྐོ་གཞག་བྱས་པ་མ་ཟད། ཁོ་པའི་བུ་ཁིམ་ཇོང་ནུང་ཟེར་བ་འདི་དམག་སྤྱི་དང་དམར་ཤོག་གི་དབུས་རྒྱུན་ལས་ལ་བསྐོ་གཞག་བྱས་ཡོད་པས། དེང་སྐབས་གྲིབ་སྐྱོན་གྱི་ནད་གཞི་ལྗིད་པོ་ཡོད་པའི་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇོང་ཨིལ་གྱི་རྗེས་ཤུལ་འཛིན་མཁན་དེ་ཁོ་པའི་བུ་བྱེད་བཅུག་རྒྱུ་ཡིན་པ་དེ་གསལ་པོ་ཆགས་ཡོད་པ་རེད། དེང་སྐབས་བྱང་ཀོ་རི་ཡའི་ནང་མུ་གེ་སོགས་ཀྱི་དཀའ་ངལ་ཧ་ཅང་གི་ཆེན་པོ་འཕྲད་བཞིན་ཡོད་རུང་། རྒྱུན་དུ་དམར་ཤོག་གི་ལུགས་སྲོལ་བཞིན་བརྙན་འཕྲིན་ཐོག་ཚོགས་ཆེན་འདིའི་ནང་རྒྱལ་ཁའི་གྲུབ་འབྲས་བྱུང་བའི་དྲིལ་བསྒྲགས་བྱས་པ་མ་ཟད། དམར་ཤོག་གི་ཚོགས་འདུ་འདི་འཚོགས་པའི་རྗེས་ལ་རྒྱལ་སའི་ནང་མི་མང་གིས་དགའ་སྤྲོའི་རྟེན་འབྲེལ་བྱས་པའི་རྣམ་པ་སོགས་མང་པོ་ཞིག་བརྙན་འཕྲིན་ཐོག་ལ་དྲིལ་བསྒྲགས་བྱས་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྤྱན་འབུལ་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། གཤམ་ལ་པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།